འོ་རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་ལབ་པ་ནང་བཞིན་རེད་ར། ད་དེ་རིང་གི་བརྙན་ཐུང་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་ད་ནི་ངེད་ཀྱི་ལས་ཀ་ཞིག་ལས་ཀ་ག་བ་ལ་ཨེ་པ་ལའི་བྱས་ཡོད་མེད། ཨ་ནི་ས་ཆ་ཁོར་ཡུག་ག་བ་ག་ཡོད་མེད། རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་དེ་རིང་བརྙན་ཐུང་ནང་འགྲེལ་བཤད་རྒྱག་ཆོག་ཅིག་ར། ཨ་ནི་ད་ད་ནང་ང་འདི་ལ་ལས་ཀ་བྱེད་ས་འདི་ལ་སླེབས་ནས་ད་ཟླ་བ་གཅིག་མ་ཟིན་ཞིག་འགྲོ་འདུག་ཡ། ད་ཉི་མ་བཞི་ལྔ་ལྷག་འདུག་ཟླ་བ་གཅིག་ཟིན་མེད་ལ། ཨ་ནི་ད་ནི་ས་ཆ་འདི་ག་བ་ལབ་ན་མི་འདུག་ས་ཆ་འདི་རེད། ཅོན་ཏ་ར་རེད། ཅོན་ཏ་ར། DCB ཅོན་ཏ་ར་ར། འདི་གི་འགྲམ་ལ་གྲོང་གསེབ་སྨན་རྩིས་ཁང་ཡོད། འདི་ད་ཅོན་ཏ་ར་སློབ་གྲྭ་འདི་ད། ཨ་ན་འདི་རེད། ང་ཚོ་རོ་རེད། སྨན་རྩིས་ཁང་གི་ནང་ལ་ལས་ཤག་ཡོད་ར། ལས་ཤག་གི་ཐོག་ནས་ངས་སྐད་བཤད་ཡོད། དེ་ས་ཆ་དཔེ་ཁོར་ཡུག་ཡག་པོ་འདུག་ལས་ཤག་འདི་ག་ཨ་ནི་ཕ་ཕྱོགས་ཁོ་རང་འདི་རེད་ཤག་ལོ། ལས་ཀ་བྱེད་ས་འདྲ་བོ་རེད་ཤག་ངས་ང་འདི་མ་སྐྱོད་དེ་སྟོན་འོང་ར། ལས་ཤག་དེ་ཕ་ཕྱོགས་ཁོ་རང་རེད་ཤག་ཨོ་ཁེ། ད་ངེད་ཀྱི་ད་ལས་ཀ་བྱེད་ས་ས་ཆ་འདི་ཅོན་ཏ་ར་གི་ཨ་ནི་སྨན་བཅོས་སྨན་རྩིས་ཁང་རེད་ར། ཨ་ནི་ལས་ཀ་ཐོག་ལ་སྐད་བཤད་པ་ཡིན་ན་དེ་ལས་ཀ་བྱེད་ས་ད་ས་ཆ་ངོ་ནས་གུ་ཡངས་པོ་རེད་ཤག་ཨ་ནི་ལོ། ལས་ཀ་མང་ཆེ་འདི་རེད་ལོ། སྨན་འགྲོ་ཡ། སྨན་གྱི་ད་ལོ། གཙང་མ་བཟོས་དེ་རུ་ཡ། གཙང་མ་བཟོས་འགྲོ་རེད་ཤག་ཨ་ནི་ག་ལོ་པ་ར་པ་ར་ནི། གནམ་གཤིས་ཡག་པོ་ཡོད་ནམ་དེ། ནི་ང་ཚོ་ཞོགས་ཀས་ལས་ཀ་སླེབས་པ་དང་དང་ཉིན་ལ་དེ་ཆུ་བོ་རེད། སྨན་ཚང་མ་དེ་ཡིན་རིགས་ལ་མ་སྐམ། ཨ་ནི་ཡང་གནམ་གཤིས་ཆར་པ་རྒྱག་རྒྱག་རོ་བྱས་ན། ཨ་ནི་བག་ལེབ་ཉལ་ཁྲི་བྱོས་ར། འོ་དེ་སྨན་ཚང་མ་བསྡུ་དགོས་རེད་ཡ། ཨ་ནི་པ་ར་པ་ར་ནི་ཡང་ལས་ཀ་དེ་ཤུགས་ལས་འོ་སུ་ཡ། ཁ་སང་ཉི་མ་གཉིས་གསུམ་སྔོན་ལ་ང་དེ་དཔུང་པ་ཡོད་ར། དཔུང་པ་ཟུག་རྒྱག་རོ་ཆགས་སོང་། ཨ་ནི་སྐེད་པ་ཟུག་རྒྱག་འདུག་འོ་དེ་མང་པོ་ཆགས་སོང་ཡ། སྤྱིར་བཏང་ནས་འདི་ཡིན་ས་རེད། ལོ། ནམ་རྒྱུན་ནས་ཞེ་དྲག་ལུས་རྩལ་རྩེ་བ་མ་ར། འདི་གི་ཟུག་རྒྱག་རོ་ཚང་མ་ཨེ་ཆགས་ཡོད་ས་རེད་ཡ། ང་ནམ་རྒྱུན་ནས་བོད་ས་ར་བོད་ལ་ལས་ཀ་བྱེད་དུས། ཨེ་འདི་ཞེ་དྲག་ད་ཟུག་རྒྱག་མི་ཡོད་ནི་རོ། ལས་ཀ་བྱེད་སྟངས་དེ་ཤུགས་ལས་ཡོད་རེད་དེ། ཨེ་ནི་འདི་ལ་ཡང་ཏོག་ཙམ་ཤུགས་ལས་ཏོག་ཙམ་ཡང་པ་ར་པ་ར་ནི་ཏོག་ཙམ་མང་རུ་མཐོང་སོང་། ཡིན་ནའི་བྱེད་སྟངས་ནི་ད་ལྟ་དེ་ལ་ངེད་ཀྱི་ལས་རོགས་དེ་ཚོ་ཡོད་ར། ལས་རོགས་དེ་ཚོ་དཔེ་བསམ་ཤེས་ཡག་པོ་འདུག་ཅིག་ཡོད་ར། ནི་སེམས་གསོ་དང་ཡང་བཅོ། ནི་ལོ། དེ་ལ་གསར་པ་ལས་ཀ་སུ་གསར་པ་འཛུལ་བ་ནི་སྐེད་པ་ཟུག་རྒྱག་དང་དཔུང་པ་ཟུག་རྒྱག་རོ་ཚང་མ་ཆགས་ཀྱི་ལས་འདུག་ཡ། ཨ་ནི་ག་ལེ་ག་ལེ་འགྲིག་འགྲོ་ལས་བཅོ། འོ་དེ་ག་ནི་ཁོ་རང་ཚོ་ཨིན་ཇར་སི་ཚོ་དཔེ་ཡག་པོ་འདུག་དེ་སྐེད་པ་ཟུག་རྒྱག་ན་ནི་དེ་སྐོར་ལས་ཀ་དེ་ཡང་ང་རོ་སྤྲད་བཅོ། འོ་དེ་ཡག་པོ་མཐོང་སོང་ཡ། ཡ་ཡ་ནི་ད་ལྟ་ང་ད་ལྟ་ཟླ་བ་གཅིག་ཟེར་ང་དེ་ཚོད་ལྟ་རེད། ཚོད་ལྟ་ཟླ་བ་གཅིག་ཟེར་ང་ཚོད་ལྟ་ར། ཨ་ནི་ཚོད་ལྟ་རྗེས་ལ་ནི་ག་རེ་ག་རེ་བྱུང་མིན་ཧ་གོ་རེད་ཡ། ཨ་ནི་ས་ཆ་དངོས་གནས་གུ་ཡངས་པོ་རེད་ཤག་དེ། བྱས་ཙང་ད་ང་ཅོན་ཏ་ར་སློབ་གྲྭ་ལ་ཉིས་སྟོང་བཞི་ལྔ་སློབ་སྦྱོང་བྱེད་ས་ར། དེ་ཅོན་ཏ་ར་དེ་དང་སློབ་གྲྭ། ཨ་ནི་ཕར་ལྟོས་པ་ན་ཕ་གི་ལ་རྫོང་སར་དགོན་པ། ཕ་གི་ལ་དགོན་པ་ཞིག་འབའ་ཞིག་འདི་དགོན་པ་ག་ཡིན་ཧ་མ་སོང་། འདི་ས་ཆ་གུ་ཡངས་པོ་རེད་ཤག་ད་དེ་རིང་གཟའ་ཉི་མ། གཟའ་ཉི་མ་ར་ནི་འོ་དེ་གུང་སེང་ཡིན་པ། འོ་དེ་ད་དེ་རིང་ང་འདི་ཤོག་སོང་སོང་། འདི་གཡས་གཡོན་དུ་སྦག་སྦག་ཅིག་སར་བིས་སེན་ཊར་ཡོད། འོ་དེ་ཅིག་ག་བ་ཡིན་མིན་ཅིག་ལྟ་བ་སོང་སོང་། དེ་རིང་ང་སྦག་སྦག་ནང་འགྲོ་མེད་ཡོད། དེ་རིང་ང་འདི་བར་ལ་རེ་ལི་འགྲོ་གི་ཡོད། རེ་ལི་ཡོད། རེ་ལི་ནང་འགྲོ་ཡིན་པ། དེ་ནི་དེ་ཅིག་རེ་ལི་ནང་འགྲོ་ཡོད་དེ་བ་བེད་ལི་དེ་ཡོད། རེ་ལི་ཆུང་ཆུང་ཅིག་ཡོད་རེད། ཊོའི་ཊེན་ཡོད་ར། འོ་ནང་འགྲོ་ཡིན་པ། ད་ནི་ཆུ་ཚོད་8་པ་འགྲོ་རེད་ཤག་ཨ་ནི་རེ་ལི་དེ་འདི་ལ་ཅོན་ཏ་ར་ལ་ཆུ་ཚོད་9་པ་ཡིན་འདུག་ལི་དེ་ཡོད། ཨ་ནི་ཕ་ཇོ་ཡིན་ན་ནང་ཡིན་འདུག་འགྲོ་སོང་། འདི་སྦག་སྦག་གི་སར་བིས་སེན་ཊར་ག་བ་ཡིན་མིན་ཡོད། ཡ་ཡ་ནི་སེ་སེ་ཆོ་ཆེ། འདི་ད་ཊོའི་ཊེན་གི་འདི་རེ་ལི་ནང་མ་འདི་ད། དེ་ལས་ཏེ། དེ་ཐག་ཉེ་པོ་རེད། ཅོན་ཏ་ར་སློབ་གྲྭ་ནས་ཡོད། སྐར་མ་10་ལ་ངོ་འགྲོ་རེད། སྐར་མ་2་ཡོད་འགྲོ་ན། ཨ་ནི་རེ་ལི་དེ་ཆུ་ཚོད་9་པ་ཡིན་འདུག་ལི་དེ་ཡོད། དེ་ཅོན་ཏ་ར་གི་ནང་ལ་ཟམ་པ་ཞིག་འདུག་འོ་དེ་ལ་ནམ་རྒྱུན་ནས་ཕའི་ལས་ཀ་བྱེད་ས་ཡོད་དུས། མཐོང་གི་འདུག་རེ་ལི་ལི་ག་དུས་སླེབས་ཡིན་མིན་ཊའི་མིང་བརྗོད་ར། ཆུ་ཚོད་9་པ་ནས་འདི་མ་ཡར་འགྲོ་ཐུབ་རོ། ཇོ་གི་ནི་ནང་ལ་ཡོད། ཨ་ནི་ མ་འདི་ཚུར་ཕྱོགས་ཡོད་ར། ཚུར་ཕྱོགས་དེ་ལ་ཊའི་མིང་ཆུ་ཚོད་10་དང་སྐར་མ་50་ཡིན་ཡོད་འདུག་ཅེས་ལིག་དེ་ཡོད། ཚུར་སའིཌ་ལ་ཡོད། ད་ནི་འདི་རེ་ལི་ཞིག་འདུག་ཨ། དེ་མ་ཕར་འགྲོ་ན་ང་ཚོ་འདིར་ཇོ་གི་ནམ་ན་འགྲོ་ས་རེད་ཡོད། དེ་མ་ཡར་འགྲོ་ན་འདི་ཨ་ནི་བེ་ཤ་ནཱཐ་བྱས། ཨ་ནི་པ་ལམ་པུར་ཀང་ར། ཨ་ནི་ལཱ་སི་རེ་ལི་འདི་འགྲོ་ས་དེ་སླེབས་ས་དེ་ལི་པ་ཐན་ཀོཊ་ལི་ཡོད། ཉི་མ་གཅིག་ལ་འདི་ཚར་གཉིས་འདི་རེ་ལི་འདི་འགྲོ་ཐུབ། འདི་ཊོའི་ཊྲེན་བྱོས་ར། ཉིན་གུང་ཆུ་ཚོད་2་པ་ཡིན་ཡོད་འདུག་ལ། ཡང་འདི་མ། འདི་ཁ་ལོར། ཇོ་གི་ནམ་ནང་ལ་འགྲོ་ད། མ་ཆུ་ཚོད་4་པ་ཡིན་ཡོད་འདུག་ཅི་ལ་ལིག་དང་ནི་མ་ཕ་པ་ཊན་ཀོཊ་འགྲོ་ད། འདི། ད་འདི་ཟེར་བའི་ཁྱོད་འདི་ར་གི་མ་ན་འདི། ཟམ་པ་ཞིག་ད། ཊྲེན་དེལ་ཀ་ཡི་ཐུག་ཀ་ས་ཅིག་ར། དེ་ཅོན་ཏ་ར་ལ་བྲིས་ཡོད་རེད། བོར་ཌི་ལ། ཉི་མ་ང་སློབ་གྲྭ་དུས་ཚོད་ལ་འདི་དེ་ལ་ཡོད། ང་ཚོ་རོགས་པ་མཉམ་དུ་གྲོགས་པོ་མཉམ་དུ་ར་མཉམ་དུ། སུ་པུ་ར་ལི་གི་བ་རྟག་པ། རྟག་པར་ནས་ཧ་ལོ་ད་ས་ཉི་མ་འགྲོ་ར། དེ་ལ་གསར་པ་ཧར་མཐོང་སོང་བས་ད། ད་ལོ་མང་པོ་ཞིག་དེ་སླེབས་མ་ར། དེ་ལ་གསར་པ་དེ་ལ་དེར་ཤི། རེ་ལི་སི་ཊེ་ཤན་འགྲམ་གོ་ར་སུ་མིང་པུལ་ཚོ་ཤི། ཡང་། ཅམ་སང་མཐོང་ཡ་ཅོ། སུ་མིང་པུལ་ང་འདི་ཀྱང་ལས་ཀ་བཟོ་དུས་ཡོད་ར། ཉི་མ་དང་པོ་དེ་ར་ཉི་མ་གཉིས་པ་སོ་དེ་ལི། སུ་མིང་པུལ་དཔེ་ཡག་པོ་དེ་ཡོད། ངས་ནི་སུ་མིང་པུལ་འགྲམ་སྟོན་འོ་ར། ད་ནི་རེ་ལི་སླེབས་རྒྱུར་ད་འོ་དེ་ཞོར་དེ་ལ། ད་སྐར་མ་20་སོ་ནི་སུ་མིང་པུལ་སྟོན་འོ་ན་མ་ཡིན་སོང་མ་རེད། དེ་ནི་མ་འགྲོ་དེ་སུ་མིང་པུལ་ད། རེ་ལི་སི་ཊེ་ཤན་འགྲམ་རེ་ལི་ལམ་པ་ཡ། དེ་སུ་མིང་པུལ་དེ་དང་། སུ་མིང་པུལ་དེ་རེ་ལི་ལམ་པ་འགྲམ་ལ་རེད། དེ། འདི་འདི་རེད། ཕྲུ་གུ་ཆུང་ཆུང་གི་གཟུགས་པོ་འཁྲུ་ས། སུ་མིང་པུལ་ཆུང་བ་དང་། ཨ་ནི་འདི་ཆེ་འགྲོ་རེད་དེ། སུ་མིང་པུལ་གོང་ཆེ་བ་རེད་ཤག་ངས་སྒོར་མོ་100་རོ་རེད་བསམ་སོང་། མ་རེད་སྒོར་མོ་50་རེད་ཤག་ད་ད་གང་འདི་སོ་ཆུ་གུ་ཡངས་པོ་རེད་ཤག་ད། ཕེ་ལ་སྐྱེ་དམན་ཚོས་ཞིང་ཁ་རུ་ལས་རྨོས་ཀྱི་སྐྱ་སྐྱ་དེ་སེམས་ཚེ་ཕེ་ད། ཞིང་ལས་ལས་ཀ་བྱེད་ཀྱི་འདུག་རེད་ཤག་འདི་ད། ཏིང་ང་ནེམ་དེ། ཏིང་རིང་ལེབ་དེ་ང་དེ་མོ་སླེབས་ཐུབ། དེ་མོ་སུ་ཞིག་དེ་ཡ། ཕ་ཕ་ཡོད་ཏེས་ཅིག་ཁོར། ཏིང་ཞེ་དྲག་མི་འདུག་ཨ་འདི་ལ་དེ། ཕ་ལོ་དོ། ད་ངས་དེ་མོ་ཕ་ཆེན་སྐྱོང་བ་ར་སི་མིང་པུལ་ཕ་ཆེན། ཆུ་གྲང་མོ་ཅིག་བསིལ་བོ། ལས་ཀ་ཚར་ནས་ཡོད་པ་གཟུགས་པོ་འགྲོ་རེ་པ་སྐྱོ་བ། ཨ་འདི་ལ་དེ། གུ་གལ་པེ་ཨེག་སེབ་བྱས་ཏེ། ཀ་ཀ་སི་མིང་པུལ་བྲིས་ལ། ལས་ཀ་ཚར་ར་གཟུགས་པོ་སྤྲོད་ར་དཔེ་བསིལ་སང་བྱས་རྗེས། འདི་སའིཌ་ལ་ཞེ་དྲག་འདི་མ་གཏིང་ཞེ་དྲག་ཡོད་མ་རེད་ཡ། ང་དེ་ཕར་འགྲོ་ན་དེ་ཡོད། དཔེ་བསིལ་ཆུ་གཙང་མ་གཙང་མ་རེད་ཤག་ཆུ་ད་ལྟ་འདི་ངོ་ནས་འོ་ར། འདི་ཆུ་རང་ལ་ཆུ་རེད་ཤག་ད་འདི་དེ་ཡི་དི་རྒྱ་ས་རེད་རེད་ཡ། རེད། ཕར་ལ་དེ་ཡ་ཝ་ཊར་ཕོལ་རེད་ཤག་ཝ་ཊར་ཕོལ་ནས་ཕར་ལ་དེ་ཆུ་འཐོར་ས་རེད་ཡ། འོ་འདི་རེད་ཤག་ཨ་ནི་འདི་མ་སྒང་ལ་ནང་མ་སུ་རེད་ཤག་ཇེ་སི་བི་ཡོད། ནང་མ་རེད་ཡང་ཁོ་རྒྱ་ཆེར་འགྲོ་ད་ངས་ཤེས་ར། ཨ་ནི་སུ་རེད་ཤག་རེད། སི་མིང་པུལ་སྒོར་མོ་50་ལ་ང་ལ་ངོ་ནས་ག་ར། དཔེ་ཁྱེར་བ་རེད་ཤག་ནི་ར། སྒོར་མོ་རི་ཛི་ནེ་གོང་ཡོད་ར། རི་ཛི་ནེ་བལ་རེད་ཤག་རེད་ཡ། ད་འདི་མ་ཊོའི་ཊྲེན་འདི་ཤི་ཏོ། འོ་འདི་ཇོ་གི་ན་ན་བ་འདི། ཊི་ཀེ་ཊི་ལ་ག་ཚོད་མི་ཧ་མ་སོང་ཡ། ཨ་ནི། རི་ལི་ན་འཛུལ་ར་ཨ་ནི་ཧ་གོ་རེད། སྦག་སྦག་ན་དེ་སྦག་སྦག་དང་བྷས་ན་འགྲོ་ཡིན་ན་ཇོ་གི་ན་ན་བ་འདི། སྐར་མ་20་ན་ལིག་འདུག་ད་རི་ལི་ན་ག་ཚོད་འགོར་གི་མ་ཧ་མ་སོང་། རི་ལི་ན་ཐག་རིང་ལོས་བྱུང་ར། ག་ཚོད་འགོར་གི་མ་ཧ་མ་སོང་། ཨ་ནི་ཊི་ཀེ་ཊི་བེ་གོང་ཚད་ག་ཚོད་མེད། ད་རེད་ཡ། ཨ་ནི་སྐར་མ་15་སྟེ་འདི། འདི་རེད་ཡ། སློབ་གྲྭ་དུས་ཚོད་ལ་ང་ཉི་མ་སུ་པར་ཡ་ཡ་དང་འགྲོ་སུ་འདུག་ཡ། ཝོག་མེན་ཇི་ཁི། ཨ་ནི། སྐྱེ་བ་འགྲོ་དུས་དེ་དུས་ཚོད་ཤོར། 2004 5་དུས་ཚོད་ཀྱི། ཆུ་སྐྱེ་ས་ཡ་བ་བ་ལ་ཅིག་ཡོད་ལ་ཟེར་རེད། མ་ཆ་ལ་ཅིག་ཡོད་ལ་ཟེར་ཡ། ཆོ་ཊ་མ་ཆ་བ་ར་མ་ཆ་ལ། དེ་ཅིག་འགྲོ་མ་མྱོང་ཐ་ན་ཡ། ང་སློབ་གྲྭ་དུས་ཚོད་མང་པོ་གོ་མྱོང་ཡོད། ནི། གང་འདི་མི་ཧོང་མི་ཡོད། ཉི་མ་གཅིག་འགྲོ་ཡ་ད་ནི་གང་འདི་མི། འདི། ཧིན་དུ་རེད་ད། རི་ལི་འདི་སྒུག་འདི་ཡོད། འདི་ཟམ་པ་འདི། བ་ཇ་ཇ་གི་སྦག་སྦག་ཅིག་ན་སར་བི་སི་འདྲ་ཞིག་ར། འོ་དེ་ཇོ་གི་ན་ནང་ལ་ཡོད་མེད་བལྟས་ཡིན་པ། ཁ་ཤས་ཀྱིས་ལབ་ཤེ་ན་ཡོད་འགྲོ་ལབ་སོང་། སྦག་སྦག་སར་བི་སི་བྱས་དུས་ཚོད་སླེབས་འགྲོ་འདུག་དེ་ཟླ་བ་ན་རེད་ཡོད། སར་བི་སི་ཟེར་ན་ག་བ་སར་བི་སི་ཅིག་རེད་ར། ག་བ་ཇི་ཅི་རེད་ཡོད། ཡིན་གཅིག་མིན་གཅིག་ཀང་ར་རང་བྱུང་མ་རེད་ཡོད། པ་ལམ་པུར་བྱས་ནས་འགྲོ་བ་རེད། མན་ཌི་མ་ན་ལི་ག་བ་བྱས་ནས་འགྲོ་བ་རེད་ཡོད། Toy train Chandra. རྒྱབ་པ་འདི་ལ་རྒྱབ་པ་བཞི་ཟེར་ས་ད། ཡ། ད་དེ་བཀག་སྟེ། ད་ཅིག་འགྲོ་ཤག་མ་རེད། ནང་མ་སྟོན་གོ་ར། སྟོང་པ་སྟོང་རྐྱང་རེད་ཤག་མི་སོང་མི་འདུག་ཨ་ནི་ཊེན་འདི་དུ་མ་ཅོན་ཏ་ར་ནི་སྐར་མ་15་ལ་ངོ་རེད་ཤག་ཊེན་འདི་ཧྥི་རི་རེད་ཧྥི་རི། ཧྥི་རི་ཡིན་ནི་ཊེན་ནང་ཚང་མ་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་འདི་རིགས་ནང་ཨེ་འདྲ་རེད་འདུག་སྟེ། འདི་མི་གཅིག་བསྡད་ས་རེད་དོ། འདི་མི་གཉིས་གཉིས་རེད་ཤག་སྟེ། ཨ་ནི་སྒེའུ་ཁུང་དཔེ་ཆེན་པོ་རེད་ཤག་སྒེའུ་ཁུང་དེ་དེ་ཀུ་ཤི་ས་ཁྱེད་ས་རེད། ཝའོ། ཧང་སང་བས། ཨ་འདི་མ་ཕ་སྟོན་ར། དེ་ལ་ཅ་ལག་ཆ་ས་འདུག་ཨ་འདི་ལ་ཐོག་བེག་ཏུ་ག་ས་སྡོད་འདུག་ཊེན་འདི་ཉི་མ་ཨིན་ཇི་དུས་ཚོད་ཡོད་རེད་འདི་ཡོད། ཨིན་ཇི་དུས་ཚོད། འདི་ཤིམ་ལ་གི་ཊོའི་ཊེན་རེད་པ་འདི་ད། ཀལ་ཀ། ཨ་ནི། འདི་ནང་བཱ་ཐུ་རུམ་རེད་ཤག་གསང་སྤྱོད་འདི་འདུག་དེ་ཆུ་དེ་གཏོགས་ར། ཨོ་དེ་ཆུ་མི་འདུག་ཕ་ལ་ཤི་འགྲོ་དེ་གཏོགས་ར། ཨོ་ཕ་ལ་ཤི། དེ་ཆུ་དེ་གཏོགས་ར། ཨོ་ཧོ་ཆུ་བེ་བེ་ལོ་ལོ་རེད་ཤག་ཤེས་དེ། ཨོ་ཧོ་ཆུ་བེ་བེ་ལོ་ལོ་རེད་ཤག་ཤེས། पानी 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 आज ब्लू है पानी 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 और दिन भी sunny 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 ལབ་ཡོད་དེ། ད་ཇོ་གི་ན་ནང་སླེབས་འགྲོ་འདུག་ཧྥི་ཡིན་ནི་འདི་ཁ་ལོ་ཊེན་སྟོང་པ་སྟོང་རྐྱང་རེད་ཤག་ང་མ་ཚོར་བ་དཔེ་སྐྱིད་པོ་རེད་ཤག་ད་ངས་ཕར་ས་ནས་བིའུ་གཏོང་བ་ར། ཨོ་ཁེ། ད་ཇོ་གི་ན་ནང་སི་ཊེ་ཤན་སླེབས་སོང་སྟེ། ཀྱེ་ཝར་གང་ཆུ་རེད་ས་དེ་ཆར། ཆུ་གང་ནས་སོང་། ཇོ་གི་ན་ན་གར་གི་རེལ་ཝེ་སི་ཊེ་ཤན་སླེབས་སོང་ཆེ། ཆུ་ཚོད་9་དང་ཕྱེད་ཀ་དུ་སླེབས་སོང་ཡ། ཕལ་ཆེར་ཀིར་སྐར་མ་20་ལྷག་པ་རེད་ཟེར། སྐར་མ་20་25་བར་རེད་ཟེར་ཡོད། ཅོན་ཏ་ར་ནས་ཇོ་གི་ན་ན་གར་དུ་ཡོད། ཇོ་གི་ན་ན་གར་ནས། ད་མི་འདི་ཚོར་སྐད་ཆ་ཡིན་པ། སྦག་སྦག་སར་བི་སི་སེན་ཊར་ག་བ་ཡིན་མིན་ཅིག་སྐད་ཆ་ཡིན་པ། ཇོ་གི་ན་ན་གར། ཊེན་ཨོ་ཆེན་པོ། ཊེན་འདྲ་པོ་བཞི་ལྔ་ཟེར་གྱི་རེད། གཅིག་བྱས་ཙང་གཉིས་གསུམ་འདྲ་པོ་གསུམ། ཨོ་ཁེ། ད་ཡར་འགྲོ་ར། भाई, नीचे कितना बजे जाते हैं ट्रेन? ये? हाँ जी। ये जाएगी। अभी तो ये 9:30 हो गया ना? 9:30 है ना, 10:30। 10:30 बजे। 10:30 बजे यहाँ आना पड़ेगा। हाँ। ཨ་ལས་ཆུ་ཚོད་6:30་ལ་ཟེར། ད་དེ་རིང་མར་ཀེཊ་ཚང་མ་བན་ཡིན་ཟེར་ཞིང་ཟེར། ཇོ་གི་ན་ནང་དེ་ལ་གཟའ་ཉི་མ་རེད། མར་ཀེཊ་ཚང་མ་བན་ཡིན། ཨོ་ཁེ། ད་ང་བ་ཇ་ཇ་སར་བི་སི་སེན་ཊར་གང་ཡིན་མེད་སྐད་ཆ་ཆོག་ཟེར། भाई, ये बजाज का सर्विस सेंटर कहाँ पे है? बजाज, बजाज। क्या? पल्सर का service centre. Service centre यार, डेलू में है, यहाँ नहीं है। कितना दूर है यहाँ से? यहाँ से होगा, 2 किलोमीटर होगा। 2 किलोमीटर? अच्छा, बस स्टेशन कहाँ पे है? बस स्टैंड ही है आगे। वो? हाँ। अच्छा। ལེ་ད་ང་བྷས་སི་ཊེན་གྱི་འགྲོ། དེ་ཕར་ཨོ་ཀི་ལོ་མི་ཊར་2་ནང་ན། ཨོ་ཀེ་གྲོགས་པོ་གྲོགས་མོ་ཚོ་ད་ད་ནང་ང་ཇོ་གི་ནང་གི་ང་ཚོ་བ་ཇཱཇ་གི་སར་བིས་སེན་ཊར་ཡོད། འོ་དེ་ག་བ་མེད་ཅིག་ན་ད་འགྲོ་དེ་ཡོད། དེ་ལ་མ་དེ་ད་ཡང་རི་ལི་མ་མ་ལེན་པ། མ་ཡར་འགྲོ་དེ་དེ། དེ་ལ་མ་ཅོན་ཏ་ར་འགྲོ་ས་མ་རེད་ཡོད་དེ། ན་མེབ་ཡོད་མེབ། དེ་མཐོང་ཡིན་མ་སྟེ་མེབ་དོ། མེབ་ད་ཡི་དེ་འགྲོ་དེ་ཡོད་དེ་མ་སྐར་མ་6་ལ་སྐར་མ་5་ལ་མ་རུ་རེད། ནི་དོ། ཨ་སྟོན་ངོ་ར། དེ་རིང་སྦག་སྦག་མ་ཁྲིད་ན་སྟབས་ཡག་བྱུང་ནི་ཧ་ལ་བས། དེ་རིང་སྒོ་རྒྱབ་ལ། སར་བིས་སེན་ཊར་སྒོ་རྒྱབ་ལ། ཨོ་གྲོགས་པོ་གྲོགས་མོ་ཚོ་ད་ལྟ་ནང་དེ། བ་ཇཱཇ་གི་སར་བིས་སེན་ཊར་སླེབས་སོང་། ཨ་ནི་དེ་རིང་སྒོ་རྒྱབ་ཤག་སར་བིས་སེན་ཊར་ཇོ། ཇོ་གི་ནང་ལ་ཚོང་ཁང་མང་ཆེ་ཤོས་གཟའ་ཉི་མར་ཁོ་ཚོ་སྒོ་རྒྱག་གི་འདུག་ཨ་ནི་དེ་རིང་སྒོ་ཕྱེ་གི་མ་ལ་གཟའ་ཟླ་བ་ནས་སྤེན་པ་བར་དུ་ཁོ་ཚོ་ཡོད་ས་རེད། ཨོ་ཀེ་གྲོགས་པོ་གྲོགས་མོ་ཚོ་ད་ལྟ་ནང་ཇོ་གི་ནང་གི་ཇམ་ཐར་གི་གྲྭ་པ་ལས་ཇོ། འདི་རམ་ལ་སླེབས་སོང་། ཁ་ལག་ཅིག་པེག་བྱེད་སོང་ནས་ལ། ཨ་ན་ད་གྲོད་ཁོག་ཞེ་དྲག་ལྟོགས་འདུག་ཡོད། གྲོད་ཁོག་ཟ་ཟ་ཟིན་པ། ཨ་ནི་ཁ་ལག་དེ་གཉིས་ལ་པེག་བྱེད། ཁ་ལག་ཡག་པོ་རེད་ཇམ་ཐར་གྲྭ་པ་ལ་ཡོད། ཨ་འདི་ཅི་ལ་ས་ར་ལ་ཡོད། ས་ར་ལ་ཅ་ལག་རོ་ང་ཁ་ཤས་དེ་ནས་ལས་ཡོད། བག་ཏི་ལྗང་གུ་རོ་དང་ཅ་ལག་ས་ག་ཟིག་ཁ་ཤས་ལས་ཡོད། འོ་དེ་ནི། ཨ་ནི་སྦག་སྦག་སར་བིས་བྱེད་སོང་ཟེར་འདི་འདི། པ་ལམ་པུར་གི་ཅི། པ་ལམ་པུར་གི་ཅི་ན་སྦག་སྦག་སར་བིས་བྱེད་ས་འོ་དེ་སར་བིས་སེན་ཊར་སྒོ་ཕྱེ་ཡོད་ཟེར། ཡིན་ན་ཕོན་བཏང་ཡང་པ། སར་བིས་སེན་ཊར་སྒོ་ཕྱེ་ཡོད་ཟེར། དེ་ད་སླེབས་སོང་ཇམ་ཐར་གྲྭ་པ་སླེབས་སོང་ཆེ། ཇམ་ཐར་གྲྭ་པ་ལ་ཁོང་ནས་ཁ་ལག་བྷས་སི་ཊེན་མི་དོ། ཁ་ལག་པེག་པ་རེད་འདི་ལ། མི་དོ། भाई, बाबू। हाँ जी। वेज थाली कितने का पड़ा? 90 रुपये। 80 का नहीं होगा? नहीं सर। अच्छा, ये एक वेज थाली पैक करना ना। पैक करना। हाँ जी, हाँ जी। सब्जी में क्या क्या मिलता है? सब्जी में आलू मटर, राजमा, खट्टा और कढ़ी। अच्छा, राजमा मिलता है। अच्छा, चावल, चावल कर दो ना, रोटी नहीं चाहिए। ཨོ་ཀེ་ད་ཁ་ལག་པེག་བྱེད་ས་ཡིན་པ། ཁ་ལག་པེག་ཞིམ་པོ་རེད་དེ་ལ། ར་ཤ་ར་ཤ་ཟས་ན་མི་འདུག་སྒོར་མོ་200་ལ་ཟེར་དེ་ལ། ར་ཤ་ཞིམ་མདོག་དེ་རེད། གོང་དེ་ཆེ་ར་ཤི། ད་དེ་ལ་ཅིག་བླུགས་ནི་འཇལ་ས་ཡིན་པ། ད་དེ་བུད་མེད་ན་ཞིམ་པོ་དེ་ཡིན་དེ་ཞིམ་པོ་ཁྱེར་མི་འདུག་ཨོ་ཀེ་ད་སྒོ་འགྲོ་མ་རེད། ད་ཅི་ཡེ་འགྲོ་རི་ལི་ལོང་བ། ད་ཆུ་ཚོད་10་དང་སྐར་མ་8་འགྲོ། ཆུ་ཚོད་10་དང་ཕྱེད་ཀ་ལ་རི་ལི་འགྲོ་གི་ཡོད། ཁ་ལག་ཟ་ནི། ཇོ་གི་ནང་གི་བྷས་སི་ཊེ་ཤན་འདུག་ཅོན་ཏ་ར་དང་མན་ཌི་དང་འགྲོ་ཡ་ནི་མ་འགྲོ་དེ། ཅོན་ཏ་ར་པ་ལམ་པུར་དྷ་རམ་ཤ་ལ། རི་ལི་སི་ཊེ་ཤན་མ་ཐག་ཉེ་བོ་རེད། བྷས་སི་ཊེ་ཤན་ནས་འགྲམ་འགྲམ་རེད། སྐར་མ་5་ལྷག་མ་འགྲོ་རེད་ཤག་ཨོ་ཁེ། ཨ་ནི་ཏིང་ཏིང་ཏིང་ནས་ཤོག་རང་ནི། ཨ་མ་ལིང་ཟ་ལ། རི་ལི་འགྲོ་ན་ཡག་ས་རེད་ཡོད། བྷས་ནས་འགྲོ་ནམ་དེ་ཅོན་ཏ་ར་གི་མར་ཀེཊ་བར་དུ་ཡོད། ཡང་མར་ཀེཊ་ནས་ཕྱིན་ནས་དེ་སློབ་གྲྭ་བར་དུ་དེ་ཆུ་ཚོད་ཕྱེད་ཀ་སོང་མ་ཉན་འགྲོ་གི་ཡོད། རི་ལི་ནས་འགྲོ་ན་ཅོན་ཏ་ར་གི་སློབ་གྲྭ་འགྲམ་ངོ་ར་སྐྱེ་ཞིག་ཨོ་དེ་བཏུང་ཆུ་དེ་ཕིལ་ཊར། ཆུ་དེ། ཨོ་ཆུ་གྲང་གྲང་ཞིག་ཨོ། ཕི་རིཇ་གི་ཆུ་རེད། དེ་ད་སི་ཊེ་ཤན་རང་ཚོ་སླེབས་ཏེ། ཆུ་དེ་སྐར་མ་10་རེད། སྐར་མ་29། ཨ་ནི། यार रेल में ढुक रहे थे था। आज तो फ्री में आया, फ्री में जाएंगे ले जा। खाली हाथ आएंगे, खाली हाथ जाएंगे ले जा। ཊེ་རེན་ནས་ཕར་སར་སྒུག་བསྡད་ཡོད། ལྷ་ས་འགྲོ་བ་ན་ཧ་ཡིན་དུ་མ་འགྲོ་ནི། सब्जी कौन तरह जाना है ना? तो यहाँ वहाँ ठहरना होगा, इधर ठहरना होगा? इधर, इधर ही। इधर ही? अच्छा, कितने बजे जाते हैं? चौंतरा रुकेगी नहीं है, अपनी रुकेगी चौंतरा। आजू रुकेगी। आजू रुकेगी। नहीं, चौंतरा में बस उधर। रुकनी नहीं है तो। हाँ? रुकती नहीं है। बस जब आते हैं फिर रुकती है, अपनी रुकेगी। जाने टाइम पे नहीं रुकती, आने पे रुकती है। आप वहीं से चढ़े हैं ना? हाँ जी, जी। हाँ। वहाँ नहीं, आपको आजू जाना पड़ेगा। आजू बोलने से कितना दूर है? आजू है, दूर है। बहुत दूर है? नहीं, इतनी दूर नहीं है। बाई रोड आ जाइए फिर वहाँ पे। अच्छा, अच्छा। मेरा तो यहाँ स्कूल है ना। हाँ। स्कूल के सामने जाना था। वहाँ रुकेगी नहीं है। ओहो। ཨོ་ཁེ། ད་ད་ལྟ་ད་ནི་རེལ་གྱི་ཅིག་འདི་ཞིག་ཏོ་ལའིན་མེན་ཞིག་ཏོ་ཁོ་གི་ལས་སོང་ན་ཅོན་ཏ་ར་ག་གི་མ་རེད་ཟེར་རེལ་ཞིག་ཏོ། ད་འོ་དེ་ང་བས་ན་འགྲོ་ཡིན་པ། ཨ་ནི་ཅོན་ཏ་ར་མར་ཀེཊ་ནས་ཡ་གོ་མ་ཡིན་འགྲོ་རེལ་མ་སོང་པ། གཞན་པ་རེལ་དེ་ཀ་བ་ཡིན་ན་ཁ་ཐུག་གོ་ར་སྐར་མ་5་ལ་མ་འགྲོ་ར་ཅོན་ཏ་ར་ལམ་སང་སླེབས་འགྲོ་ར། ད་བས་ན་འགྲོ་ཡ་འགྲོ་ཁེ་ས་རེད། ད་ཡིན་ན་ཁྱེད་མི་དེ་གོང་ས་ར་ཨེག་སར་སའིཛ་འགྲོ་ར་ཨེག་སར་སའིཛ།